ད་དེ་འདྲ་ཡིན་དུས་གཟབ་གཟབ་ཞེ་དྲག་མ་བྱས་ན་དེ་རིང་ཁ་སང་ཆོས་ལ་དད་པ་རུ་ཡོད་ས་དེ་ཚོའི་ནང་ལོགས་ལ་ཡང་ཅིག་བླ་མ་རྫུན་མ་ཐོན་ནས་བླ་རྫུ་ཐོན་ནས་དེ་འདྲ་བྱེད་མཁན་ཏོག་ཙམ་འདུག་ག། དེ་ཚོའི་གྲས་དེ་སྔ་མོ་འདི་ད་ཅིག་ཤེས་མེད། བླ་མ་ཡག་པོ་ཞེ་པོ་ཅིག་རེད། ད་དྲན་གྱི་མི་འདུག། བྱས་ནས་ཁོང་གིས་འདི་གསུང་གི་འདུག་བ། ཁོང་ཨ་ནི་བྱས་ནས་ནི་ཁོང་གིས་འདི་དེང་སང་ཆོས་བཙོང་མཁན་འདུག། མི་ལ་ཕར་ཆོས་བཤད་ཨ་ནི་འབུལ་བ་ལེན་མཁན་དེ་འདྲ་ཡོང་གི་འདུག། དེ་ཆོས་ཀྱི་ཚོང་པ་རང་རེད་ཤག། ཁོ་རང་གིས་དམ་བཅའ་བཞག་ནས་ཆོས་བཤད་ནས་འབུལ་བ་ལེན་ཡག་ཟེར་མཁན་དེ་གཏན་དུ་སྤངས་པ་ཡིན་ཟེར་དེ་འདྲ་གསུངས་འདུག་བ། དེ་གལ་ཆེན་པོ་རེད་ཤག། སྤྱིར་བཏང་གི་མི་ཟོག་ཁ་ཚོ་དང་ཚོང་ཡག་ཟེར་དེ་མི་སྤྱི་དང་མཐུན་པ་རེད། འགྲིག་པ་རེད། ཆོས་ཟེར་མཁན་དེ་ད་ཕར་ཆོས་བཤད་ཚུར་དངུལ་འབུལ་བ་ལ་རེ་བ་བརྒྱབ་བསྡད་པ་ཡིན་ན་ད་དཔེ་མ་སྲིད་པའི་སྡིག་པ་རེད་ཤག། ར་བཅོམ་ལྡན་འདས་ཀྱི་དགོངས་པ་དང་འགལ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་འཚོ་བ་བསྟེན་སྟངས་དེ་ཡང་དག་པའི་འཚོ་བ་ཟེར་ཡ་དེ་ལ་ལོག་འཚོ་སྤངས་པ་དགོས་རེད་གསུངས་འདུག་ག། ཨ་ནི་ལོག་འཚོ་བཤད་ཡོང་དུས་ཙང་ནས་ཁ་གསག་གཞོགས་སློང་། ཨ་ནི་རྙེད་པས་རྙེད་པ་འཚོལ་ཐོབ་ཀྱིས་འཇལ་བ་ཟེར་དེ་འདྲ་གི་ཐོག་ནས་མ་འོས་པ་ཅིག་གི་ཐོག་ནས་ཨ་ནི་འདོད་རྔམ་གྱིས་སྒྲུབ་བྱས་པའི་ཨ་ནི་རྒྱུ་དང་དངོས་པོའི་ཐོག་རྒྱུ་དང་དངོས་པོ་དེ་རིགས་ལ་ལོག་འཚོ་ཟེར་དོ། ལོག་འཚོས་བསགས་བྱས་པའི་མཆོད་པ་ཕུལ་ནས་ཕན་ཡོན་མ་གསུངས་འདུག་ས་དེ་འདྲ་ཡིན་དུས་ཙང་ནས་དྲང་པོ་དྲང་བཞག་བྱས་ནས་ད་ཉོ་ཚོང་བྱས་ད་ཡག་པོ་ཞིག་རེད། ད་ཆོས་ཚོང་ཡག་ཟེར་ཚུལ་བྱས་ཏེ་ཕན་སེམས་ཀྱི་མི་ལ་ཕར་ཆོས་བཤད་མ་གཏོགས་མི་ཕར་ཆོས་བཤད་ནས་འབུལ་བ་ཡོང་གི་རེད་བསམ་ནས་བྱས་པ་ཡིན་ན་དཔེ་ཐབས་སྐྱོ་པོ་རེད་ཤག་ཚུལ་བྱས་ཏེ་གཙང་བ་དེ་དེར་སྐྱེ་ས་ཆོས་ཚོང་མཁན་དེ་འདྲ་ཡོང་ཡོང་གི་འདུག་ག། གཟབ་གཟབ་བྱས་ན་མ་གཏོགས། ལྷག་ཏུ་ཁྱེད་རང་ཚོ་རྒྱ་རིགས་ཚོ་ནང་ལ་ཡང་གཟབ་གཟབ་བྱས་ན་མ་གཏོགས་དེ་འདྲའི་གི་མགོ་སྐོར་གཏོང་མཁན་དེ་འདྲ་ཡོང་གི་འདུག་ག། གཟབ་གཟབ་བྱ་དགོས་རེད།